ཨ་ཡ། རིག་གི་འདུག་ཨ། རིག་གི་འདུག་ཡ། ད་མོ་རང་ཡིན་ན་ང་གི་སྔོན་མ་ཐད་གཏོང་ཅིག་བཟོ་མྱོང་རེད་བ། ཐད་གཏོང་སྔོན་མ་བཟོས་ནས་དེ་ནས་ཡང་ཉི་མ་མང་པོ་བཟོ་རྒྱུ་རག་མ་སོང་རེད། བོད་སྐད་ཐད་གཏོང་དེ་བཟོ་རྒྱུ་བློ་རྒྱག་རག་མ་སོང་། དེ་ཡིན་དུས་མོ་རང་སྔོན་མ་ཐད་གཏོང་ནང་ལོགས་ནས་དྲི་བ་མང་པོ་དྲི་མྱོང་ཡོད་རེད་ལ། དཔེ་མི་སྲིད་པ་ཡག་པོ་འདུག་ཁོང་དྲི་བ་རིག་གནས་རེད་སྤྱིའི་ཆ་ནས་དཔེ་མི་སྲིད་པ་ཡག་པོ་འདུག་དེ་ནས་དེ་རིང་ཡང་དྲི་བ་དེ་འདྲ་ཅིག་ཁ་ཤས་ཅིག་འདྲི་རེད་ལ། དྲི་བ་ལྔ་འདྲི་རེད་དེ་རིང་། ཨོ་ཡ། དྲི་བ་ལྔ་འདྲི་ཡོང་མགྱོགས་པོ་ཡིན་ད། ཡ། པར་ཁང་བཞི། བོད་ཀྱི་པར་ཁང་ཆེན་མོ་བཞི། སྣར་ཐང་པར་ཁང་། ཞོལ་པར་ཁང་། བླ་བྲང་པར་ཁང་། སྡེ་དགེ་པར་ཁང་། ད་རུང་གཅིག་སི་ཁྲོན་ལ་ཡིན་ན་ཇོ་ནང་པར་ཁང་ཟེར་ཡོད་ནི་རེད། ག་རེ་ཟེར་ལ། ཇོ་ནང་པར་ཁང་ཟེར་ན། ཇོ་ནང་པར་ཁང་ཨེ། པར་ཁང་ཆེན་མོ་སྣར་ཐང་པར་ཁང་། སྡེ་དགེ་པར་ཁང་། ཞོལ་པར་ཁང་། བླ་བྲང་པར་ཁང་། བླ་བྲང་པར་ཁང་ཟེར་ན་འགྲིག་གི་རེད། ཅོ་ནེ་པར་ཁང་ཟེར་ན་འགྲིག་གི་རེད། ད་དེ་ལ་ཡང་རྙོག་དྲ་ཡོད་ར། དེ་གང་ལྟར་ནི་ཚང་མ་པར་ཁང་རེད། གཅིག་པ་རེད་རོ། ཨོ་ཡ། འགྲིག་ཆ་ཅེ་དྲི་བ་གཅིག་འགྲིག་སོང་རེད། འགྲིག་ཆ་མ་རེད། འགྲིག་སོང་རེད་ཨ། ཡ་ད་དྲི་བ་བཞི་རོ། འབྲུ་རིགས་སྣ་ལྔ། འབྲུ་རིགས་སྣ་ལྔ། གྲོ་ནས་སྲན་འབྲས་ཏིལ། གྲོ་ནས་དེ་ནི། སྲན་མ་འབྲས་ཏིལ། འབྲས་ཏིལ། ཡ་དེ་ཡང་འགྲིག་ཆ་ཅེ་རེད། བྲ་བོ་སྤུངས་དཀར་ཟེར་ཡང་ཡོངས་གྲགས་ཀྱི་ཕྱོགས་ནས་དེ་འདྲའི་ཟེར་འདུག་གི་རེད་བ། ཡང་དེ་ལ་གྲོ་ཡིན་ན་འབྲས་ཡིན་ན་ཡང་འབྲུ་རིགས་རེད་བ། ཡ་དེ་ནས་ཁོང་གསུང་རྒྱུ་དེ། ཡ་ཐད་གཏོང་ནང་མི་ཐམས་ཅད་གཅིག་འདྲ་རེད། ཁོང་རྣམ་པ་གཙོ་ཆེ་བོད་རིགས་སྤུན་ཟླ་ཐམས་ཅད་གཅིག་འདྲ། ཁོང་གི་ཟེར་རྒྱུ་འབྲུ་རིགས་སྣ་ལྔ་རེད་འདུག་ཟེར་མཁན་ཚང་མ་བློ་དེ་གི་ཐེ་མེད་ཀྱི་ཡ་རྒྱབ་ཤོག་ར། རེད་མི་འདུག་ཟེར་མཁན་ཚོས་ཨང་ཀི་དྲུག་པ་ཅིག་རྒྱབ་ཤོག་ཨ་ལ། ད་དེ་མི་འདྲ་བ་མང་པོ་བཤད་སྲོལ་ཡོད་རེད་བ། འབྲས་ཡང་འབྲས་དེ་ཡོད་རེད། ད་སོ་སོའི་བསམ་ཚུལ་ཡག་པོ་ལབ་སོང་། དངོས་གནས་འབྲས་འདུག་ཟེར། ཚང་མ་གི་འབྲས་འདུག་ཟེར། སྤྱིར་བཏང་ངས་སྔོན་མ་ཁྱེད་ལ་སྐད་ཆ་འདྲི་མྱོང་ཡོད་རེད་བ། དེ་ཁོང་ཚོ་ཕལ་ཆེར་ངོ་ཤེས་དེ་ཡོད་རེད། དཔེ་མི་སྲིད་པ་ཡག་པོ་འདུག་རེད། ད་དེ་ན་ག་ཚོད་འདུག་གོ། དེ་ན་ག་ཚོད་འདུག་གོ། ཟླ་12་ཟིག་བསྡད་པ། ཟླ་12་ཟིག་ཡ་དེ་ནས་དྲི་བ་གཅིག་དྲི་བ་གཉིས་འགྲིག་སོང་རེད་བ། ཡ་ད་དྲི་བ་གསུམ་ཡོད་རེད། ཇོ་ཤཱཀ་རྣམ་གསུམ། ཇོ་ཤཱཀ་རྣམ་གསུམ། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། དེ་གི་འཕགས་པ་ཐུགས་རྗེ་ཆེན་པོ། འཕགས་པ་ཐུགས་རྗེ་ཆེན་པོ་མ་རེད། རེད་རེད། མ་རེད་བ། འཕགས་པ་ཐུགས་རྗེ་ཆེན་པོ་མ་རེད་ལ། ག་ལེ་བསམ་བློ་གཅིག་བཏང་། ཇོ་ཤཱཀ་རྣམ་གསུམ། ཇོ་བོ་ཡིད་བཞིན་ནོར་བུ། ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ་ཡིད་བཞིན་ནོར་བུ་ཟེར་ནི་མ་རེད། ཚང་མ་དེ་ཇོ་བོ་ཡིད་བཞིན་ནོར་བུ་རེད་བ། དེ་མིང་མི་འདྲ་བ་མང་པོ་ཡོད་རེད་བ། ཇོ་ཤཱཀ་རྣམ་གསུམ་ཟེར། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། དེ་གི་ཕོ་བྲང་པོ་ཏ་ལའི་ཇོ་བོ་ཡིན་ནི་རེད། ཕོ་བྲང་པོ་ཏ་ལ་ནང་ལོགས་ལ་ཇོ་བོ་གཅིག་ཡོད་རེད། འགྲིག་འདུག་ད། ཇོ་འགྲིག་ད། ཇོ་བོ་ལོ་ཀེ་ཤྭ་ར། ད་དྲན་དང་། ཇོ་བོ་ལོ་ཀེ་ཤྭ་ར་རེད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 ། ཁོང་གི་གསུང་རྒྱུ་ད་རོགས་པ་ཅིག་རྒྱབ་སོང་ཨ། དེ་ཁྱོད་ངོ་ཤེས་རེད། ཡིན་ས། ཡིན་ས་རེད། ད་རོགས་པ་རྒྱབ་སོང་ཁོང་གི། ད་དྲི་བ་གསུམ། བཞི་རེད་སོང་། དྲི་བ་གསུམ་རེད་ན་བཞི་རེད། གསུམ། གསུམ་རེད། ཡ་ད་དྲི་བ་གཉིས་ཡོད་རེད། དྲི་བ་གཉིས་ཡང་ལས་སླ་པོ་འདྲ་རེད། ཡ་འབྱུང་བ་བཞི། ས་ཆུ་མེ་རླུང་། འབྱུང་བ་བཞི་ས་ཆུ་མེ་རླུང་རེད་བ། ད་ཁོང་ལ་དྲི་བ་གཅིག་རྗེས་མ་ག་རེ་འདྲི་གི་འདུག་ཟེར་ན། ཡ་མཐུན་པ་སྤུན་བཞི། བྱ་གླང་ཆེན་དྲེད། བྱ་སྲེག་པ། གླང་ཆེན་དྲེད། རི་བོང་། མགྱོགས་པོ་མགྱོགས་པོ། དངོས་གནས་འགྲིག་སོང་། དཔེ་མི་སྲིད་པ་ཡག་པོ་འདུག་ཁོང་ལ། བཀའ་དྲིན་ཆེ་ཨ། ཡ་མུ་མཐུད་ཤུགས་རྒྱབ་རྒྱུ། ཁྱེད་ལ་བོད་ཡིག་ཡག་པོ་འདུག་ཨ། བོད་སྐད། སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་བཀའ་དྲིན་རེད། ཨོ། དར་རྩེ་མདོ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ། ད་སི་ཁྲོན་ཞིང་ཆེན་ནས་ད་སློབ་ཆེན་ཡོད་ན་མེད་ན་གཅིག་རེད་བ། བོད་ཡིག་སློབ་གྲྭ། བོད་ཡིག་སློབ་གྲྭ་རེད་ཟེར། དེ་ཡང་སོ་སོ་གི་བསོད་ནམས་ལྡན་པ། སྐལ་པ་བཟང་པོ་རེད་བ། དྲང་མོ་བཤད་ན་དངོས་གནས་རེད། དེ་འདྲ་འདྲ་བོ་གཅིག་གི་ང་འདྲ་ཡིན་ན་ཡང་དེ་འདྲ་བོ་གཅིག་མཉམ་དུ་སྐད་ཆ་བཤད་ཡ་ལ་དཔེ་དགའ་པོ་འདྲ་སོང་སོང་རེད། སེམས་ནང་མ་ཚད་བསོད་ནམས་བཟང་པོ་རེད་བ། ཨོ་ཡ། དེ་ནས་ད་དྲི་བ་མུ་མཐུད་འགྲོ་དགོས། ཁྱེད་བོད་ཡིག་ཡག་པོ་ཡོད་ས་རེད། ཆེ་ན་ཆོག་ཆེ་ན་ཆོག་ཡ་ད་དེ་འདྲ་གཉིས་འཁོར་སོང་རེད། ཨོ་ཡ་རེད། དེ་འདྲ་གཉིས་འཁོར་སོང་། ད་མོ་རང་ལ་ཡང་བསྐྱར་དྲི་བ་གཅིག་འདྲི་ཡ། ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་འདུག་ཁོང་རྣམ་པ་གཙོ་ཆེ་ཁོང་རྣམ་པ་གཅིག་འདྲི་རེད། མུ་མཐུད་ནས་དྲི་བ་དྲིས་ཟེར་མཁན་ཚོ་ཚང་མ་ལོ་དེ་གི་ཨང་ཀི་དྲུག་པ་ཅིག་རྒྱབ་ཤོག་ཡང་དེ་ཙམ་རེད་འདུག་ཟེར་མཁན་ཚོས། དེ་ཙམ་རེད་འདུག་ཟེར་མཁན་ཚོས་ཨང་ཀི་གཉིས་པ་ཅིག་རྒྱབ་ཤོག་མུ་མཐུད་དྲིས་ཟེར་མཁན་ཚོས་ཨང་ཀི་དྲུག་པ་དྲུག་པ། དྲུག་པ་དྲུག་པ་རྒྱབ་སྟེ་ད་དྲུག་པ་དྲུག་པ་རྐྱང་རྐྱང་རེད་ད། དྲུག་པ་རྐྱང་རྐྱང་། དྲུག་པ་རྐྱང་རྐྱང་རེད་ད། ཁྱེད་ལ་དངོས་གནས་དྲང་གནས་མི་མང་པོ་གི་ངོ་ཤེས་སོང་གི་རེད་བ་ད། དེ་ལ་ཅིག་དེ་བུ་མོ་དེ་ལ་དམིགས་བསལ་མི་འདྲ་བ་ཅིག་འདུག་བསམ་བསམ་འདྲ་སེམས་ནང་100%ཐམ་པ་ཤ་རུས་པ་ཅིག་བོད་ཀྱི་ཡིན་སེམས་དྲན་གི་རེད་དངོས་གནས་དྲང་གནས། ཡང་སི་ཁྲོན་ཞིང་ཆེན་ནས་སློབ་གྲྭ་ཆེ་བ་རེད་འདུག་བ། བོད་ཡིག་གི་སློབ་གྲྭ་ཆེ་བ། དེ་སོ་སོའི་བསོད་ནམས་འགྲོ་བ་དྲང་མོ་བཤད་ན། དེ་འདྲ་གི་སློབ་གྲྭའི་དེ་འདྲ་གི་གོ་སྐབས་བཟང་པོ་སོང་བ་རེད། དེ་མུ་མཐུད་ཤུགས་རྒྱབ་ཤོག་རེད། དྲི་བ་ངས་མུ་མཐུད་དྲི་བ་ལྔ་འདྲི་རེད། དྲི་བ་ལྔ་ལ་ག་རེ་འདྲི་གི་འདུག་ཟེར་ན་རིན་ཆེན་སྣ་ལྔ། རིན་ཆེན་སྣ་ལྔ་དེ་གསེར་དངུལ། ཨོ། རིན་པོ་ཆེ་རིགས་རེད་བ། བྱུ་རུ་ཆེ་དེ་གི་མུ་ཏིག་དེ་གི་བྱུ་རུ་མུ་ཏིག་གཡུ། གཡུ། ཨོ། དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་འདུག་ཁོང་ལ་ང་ཁོང་དྲང་མོ་ཁོང་དྲང་བཞིན་མི་ཤེས་རེད། ཡ། ཡང་མུ་མཐུད་འདྲི་རེད། ད་དྲི་བ་ཡང་དཀའ་པོ་ཡང་མི་འདྲི་རེད་ལ། ཨ་འདྲི། ད་དཀའ་པོ་བརྩིས་ན་ཆིམ་འདྲ་དཀའ་འདྲི། ཡ་གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན། ཚེ་གཅིག་རྡོ་ར། ཁྲི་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 ཟེར་མཁན། ཚང་མ་ལ་ཁྲི་ཁྲི་ཟེར་གི་རེད་བ། རྒྱལ་པོ། ཁྲི་ཁྲི་ཟེར་ནས་རྒྱལ་པོ་ག་ཚོད་ཡོད་རེད་ཅིག་བསམ་བློ་བཏང་དང་། གནམ་གྱི་ཁྲི་བདུན་ཟེར། ས་ཡི་ལེགས་གྲོ་ཟེར། གནམ་གྱི་ཁྲི་བདུན་ཞུ་དགོས་རེད། རོགས་པ་རྒྱག་སོང་ནས། གཉའ་ཁྲི་བཙན་པོ་མུ་ཁྲི་གོང་རི་གོང་ཟེར། ཨ་ར་ད་དུ་མི་ཤེས་ད་དྲན་མི་ཤེས་ཨེ། དྲུག་རྡོ་དང་། གཉའ་ཁྲི་བཙན་པོ་མུ་ཁྲི་བཙན་པོ་དན་ཁྲི་བཙན་པོ་སོ་ཁྲི་བཙན་པོ། ད་དྲ་མ་བཟུང་མི་ཤེས། ད་དུང་ངས་ཐེངས་རྗེས་མ་དྲ་མ་བཞེངས་ཡོང་ཨ། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨེ་རེད། གཟའ་བདུན། གཟའ་བདུན། གཟའ་ཟླ་གཟའ་མིག་དམར་གཟའ་ལྷག་པ་གཟའ་ཕུར་བུ་གཟའ་པ་སངས་གཟའ་སྤེན་པ་གཟའ་ཉི་མ། ཡ་ཉིན་མཚན་ཆ་དྲོ། ཉིན་མཚན་ཆ་དྲོ། སྔ་དྲོ་ཉིན་གུང་ཕྱི་དྲོ་དགོང་དྲོ་ས་སྲོས། ས་སྲོས་མཚན་མ་ས་སྲོས་ཐོ་རངས། ཐོ་རངས་རེད། ཨོ་ཡ་ད་དྲི་བ་མང་པོ་དྲིས་ཚར་བ་རེད། དངོས་གནས་དྲང་གནས་མཐའ་འདུག་བྱ་གི་མི་འདུག་གང་ལྟར་ག་རེ་དྲིས་ན་དེ་ཏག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 ་ལབ་བསྡད་ཀྱི་འདུག་དངོས་གནས་དྲང་གནས་ཡག་པོ་འདུག་ད་དྲི་བ་རྗེས་མ་གཅིག་ཡོད་རེད། དེ་ལ་ཤུགས་ཀྱིས་རྒྱག་རོགས་གནང་། ཨ་རེད། དྲི་བ་རྗེས་མ་དེ་ལ་རྟེན་འབྲེལ་ཚུགས་སང་རེད། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་མེས་དབོན་རྣམ་གསུམ་དུ་གཡོ་རུ་ཀྲོང་གསར་སྒམ་རིང་མངའ་བདག་ཁྲི་རལ་ཅན། ཨ་རོ། ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། མུ་མཐུད་ནས་བོད་ཡིག་ཡག་པོ་ཤུགས་རྒྱབ་ཤོག་རེད། ཡག་པོ་འདུག་ཟེར་དགོས་མི་འདུག་ཡ་ཐད་གཏོང་ནང་ལོགས་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་འདི་ཚོ་ལ་ཡང་ཁྱེད་ཀྱི་ག་རེ་རེད་ཅིག་ད་ཕལ་ཆེར་སྐད་ཆ་རིག་གནས་པར་ཅིག་རེད་འདུག་བ། དེ་ཤེས་ཀྱི་མེད་པ་མ་རེད་བ། ཡང་སྐད་ཆ་རང་གི་བསམ་ཚུལ་ཙམ་ཅིག་གསུང་རོགས་གྱིས། ད་ང་རང་ཉིད་འདྲ་ཡིན་ཁ་ཆེ་ད་བོད་ཡིག་ཐད་དེམ་ཟིག་ད་ཅིག་ཤེས་དགོས་ཟེར་གོ་ན་ཚང་མ་འོ་ཆི་ཟིག་གོ་འགྲོ་མཐོ་འབྲིང་འདོན་ས་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་གི་བཀའ་དྲིན་རེད། དེ་ག་དྲི་ཁྱོད་ཚོ་འདྲ་ཡིན་ཁ་ཆེ་ད་བོད་ཡིག་ཐད་གི་ཤུགས་སྣོན་རྒྱབ་དར་གི་བྱེད་བསམ་ན། ཞིང་ཆེན་བོད་ཡིག་སློབ་གྲྭའི་ནང་སོང་ན་ཅིག་མོ་ངོ་ནས་ཧ་ལས་པ་ཡག་མོ་ཡོད་རེད་ཟེར། དེ་གི་བོད་ཡིག་ཡིན་ན་རྒྱུན་འཛིན་དང་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་པའི་ད་དེ་འདྲ་ཡག་པོ་ཡོད་རེད། ལགས་སོ་ལགས་སོ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་ལ་བསམ་ཚུལ་ཡང་དེ་མི་འདྲ་བ་དེ་ཡང་ང་ལ་ཟེར་གི་འདུག་བ་མང་། ཡང་ཁོང་ཚོ་ལ་བསམ་ཚུལ་མི་འདྲ་བ་ཅིག་མུ་མཐུད་ནས་ཡ་རི་ཡ་ཐོག་ག་འདྲ་འདྲ་བོ་ཅིག་ཟེར་ན་འགྲོ་ས་རེད་བསམ་བསམ་འདྲ། སོ་སོའི་ད་རིག་གནས་པ་རེད་བ། རྣམ་འགྱུར་མི་འདྲ་བ་རེད་བ། དངོས་གནས་དྲང་གནས་ཅིག་ཏོག་ཙམ་ཅིག་སྙིང་གཏམ་འདྲ་བོ་བཤད་རྒྱུ་ཡོད་ཅིག་གསུང་རོགས་གནང་། ད་དངོས་གནས་རང་ཚུགས་བསྟན་དགོས་འདྲི་བ་དེ་ས་གང་སོང་ན་གཞན་གི་ཡང་ལུར་དགོས། ད་གཞན་གི་ཚང་མ་རྒྱན་ཆ་ཡིན་འདྲི། རང་སྐད་ནོར་ཡིན་འདྲི། ད་རང་རང་སོ་སོའི་ཕ་སྐད་དེ་བརྗེད་ཉན་ནི་མ་རེད། ས་ཕྱོགས་གང་དུ་ཐོན་རུང་དེ་གི་ད་ཚང་མ་ཤུགས་རྒྱག་དགོས་ས་རེད། ཙམ་དེ་བོད་ཡིག་དེ་མར་ཉམས་འགྱོ་ས་རེད། དེ་ཉམས་སོང་ན་འུ་ཅག་མིན་ནས་གཞན་པ་ཟིག་གི་ཡར་སླར་གསོ་བྱེད་ཐུབ་ནི་མ་རེད་བསམ་གི། ཁྱེད་རྣམ་པ་ཚོས་ཁོང་ལ་ག་འདྲ་འདུག་ཅེས་དེ་ཡག་པོ་འདུག་བསམ་བསམ་འདྲ་བྱུང་ན་ཐེ་མི་གཅིག་ནས་ད། ཨོ་ཡ། དཔེ་མི་སྲིད་པ་ཡག་པོ་སོང་སོང་རེད། མུ་མཐུད་ཤུགས་རྒྱབ་ཤོག་ད། ཡང་དེ་རིང་གི་ལེ་ཚན་ཁྱེད་རང་མཉམ་དུ་སྐད་ཆ་དེ་ཙམ་བྱས་རེད། ཡ། སྤྱིར་བཏང་ཁོང་འདྲ་ཡིན་ན་བོད་ཡིག་དེ་འདྲ་མང་པོ་སྦྱང་མྱོང་འདུག་བ། དེ་ཡིན་ན་ཡང་སྐལ་པ་བཟང་པོ་ཅིག་རེད་རེད། དཔེ་མི་སྲིད་པ་ཡག་པོ་འདུག་མུ་མཐུད་ཤུགས་རྒྱག་རོགས་གནང་། ཡར་ཡར་ཐོག་ཡོང་ཤོག་རེད། བཀྲ་ཤིས་ཚེ་རིང་། ཨོ་ཡ། ཡ་ད་དེ་ནས་ཡར་ཅིག་འགྲོ་རེད། བུ་མོ་སྙིང་རྗེ་མོ་འདུག་དངོས་གནས་དྲང་གནས་ག་འདྲ་དྲིས་ན་ཡང་དྲི་བ་ལན་འདེབས་འདུག་གི་འདུག་དེ་ངོ་ཚ་ཡ་དེ་གནད་གཅིག་མི་འདུག་ངས་ཉི་མ་ཁ་ཤས་གོང་ནས་ཐད་གཏོང་བྱེད་གི་རེད་བ། དེ་གློག་རྒྱག་ཡང་བྱེད་ཐུབ་མ་སོང་། དེ་བོད་ཡིག་ཐད་གཏོང་བོད་སྐད་ཐད་གཏོང་དེ་བཟོ་ཐུབ་གི་མི་འདུག་བ། ད་དེ་རིང་ཡར་བཟོས་དེ་འདྲ་བྱས་པ་ཡིན་ད། ཁ་སང་ཉི་མ་ཁ་ཤས་ཀྱི་ཐད་གཏོང་བཟོ་ཡ་རག་མ་སོང་། དེ་ཡིན་དུས་ཁོང་ལ་དྲི་བ་འདྲི་མྱོང་ཡོད་རེད། དཔེ་མི་སྲིད་པ་ཡག་པོ་འདུག་ཁོང་ལ། དྲི་བ་ག་འདྲ་འདྲི་ནས་ཡོང་ན་ཡང་ངོ་ཚ་ཡ་མ་ཟད་ལན་ཏག་ཏག་འདེབས་ཡོང་གི་འདུག་དངོས་གནས་རིག་གནས་ཡག་པོ་འདུག་ ཁྱེད་རྣམ་པ་ཚོས་སྙིང་མ་ལས་ཤུགས་རྒྱག་རོགས་བྱེད་རེད། ཡང་མ་ཆོས་སྐོར་གྱི་ནང་ནས་སྙིང་དམར་གཅིག་གནང་རོགས་བྱེད། ཆ་ཚང་གོ། ད་དེ་ནས་མར་སོང་སོང་དེ། དེ་ནས་ད་དེ་ཟིག་གོ་བ། ཡར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོ་རྡོག་རྩ་གཅིག་སྒྲིལ་གྱིས་གནང་རོགས་གྱིས་དང་། ཚང་མ་ལོ་ཤུགས་ཀྱིས་རྒྱག་རོགས་གྱིས་རེད། ཐད་གཏོང་དེ་ཡར་མར་བརྒྱུད་སྐུར་གྱིས་གནང་ནས། ཡ་དྲི་བ་ཁ་ཤས་ཅིག་འདྲི་ཟེར། ག་རེ་ཟེར་ལ། ཁོང་ལ་ཡང་དྲི་བ་འདྲི་མྱོང་གི་རེད། ཡང་དེ་རིང་ཡང་བསྐྱར་འདྲི་གི་རེད། ཕ་ཡུལ་ག་ནས་རེད་ལ། སྡེ་དགེ། དྲི་བ་གཙང་མོ་ཅིག་འདྲི་ཡོང་རེད། ཨོ་ཡ། ཁྱོད་རོགས་པ་གང་བྱེད། རོགས་པ་ཉི་ན་ཤོ་བཙོང་དུ་ཟེར། ཤོ་བཙོང་ལེ། ཨོ་ཡ་ཡ། ཡ་དེ་ནས། ཁྱེད་རྣམ་པ་ཚོས་ཐད་གཏོང་དེ་ཡར་མར་བརྒྱུད་སྐུར་གྱིས་གནང་རོགས་བྱེད་རེད། དྲི་བ་གཙང་མོ་འདྲི་གི་རེད། ཨོ་ཡ། དྲི་བ་གཙང་མོ། འབྱུང་བ་བཞི། ས་ཆུ་མེ་རླུང་དུ་ཆེན་པ་རེད་གོ། རེད། དྲི་བ་གཅིག་འགྲིག་སོང་ར། དེ་ནས་ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཨོ། རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། ཟློས་གར་སྐར་རྩིས་ཆེན་པོ་རེད་གོ། རེད། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད། དྲི་བ་གསུམ་འགྲིག་སོང་པ་རེད། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད། དྲི་བ་གཉིས་མ་གཏོགས་ཡོད་མ་རེད། ད་དྲི་བ་གཉིས། དྲི་བ་སླ་པོ་འདྲི་དགོས་ར། ཡ། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ་མི་ཤེས་ཨ། མི་ཤེས། དྲན་གི་འདུག་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་ཨོ། དེ་དྲི་བ་འགྲིག་ཆ་བཟོ་དགོས་ད་ག་རེ་རེད། ཁྱེད་རྣམ་པ་ཁོང་རྣམ་པ་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་གཅིག་འདྲི་རེད། ད་ལྟ་དྲི་བ་དེ་འགྲིག་སོང་གི་རེད་ཟེར་མཁན་ཚང་མ་ལོག་གི་ཨང་ཐེ་མེད་ཅིག་ནས་ཤོག་ཡ། ཐེ་མེད་ཅིག་ད་ལྟ་དྲི་བ་དེ་འགྲིག་སོང་གི་རེད་ཟེར་མཁན་ཚང་མ་ལོག་གི་ཐེ་མེད་ཅིག་ནས་རོགས་གྱིས། འགྲིག་མ་སོང་ཟེར་མཁན་ཚོས་ཨང་གི་དྲུག་པ་ཅིག་རྒྱག་རོགས། འགྲིག་སོང་འགྲིག་སོང་འགྲིག་སོང་ཟེར་ད་ཁྱེད་རྒྱབ་སྐྱོར་བཟོ་གི་འདུག་ཡ་ད་དྲི་བ་གཅིག་མ་གཏོགས་ཡོད་མ་རེད་ལེ། གཟའ་འཁོར་བདུན། གཟའ་འཁོར་བདུན། གཟའ་ཟླ་བ། རེད། ཟླ་བ་སྤེན་པ། དེ་འདྲ་ཟིག་ཕུན་ལྡན་གོ་རེད། རེད་རེད་འདུག་ཟླ་བ་སྤེན་པ། མིག་དམར། རེད། པ་སངས། རེད། ཉི་མ། རེད། ལྷག་པ། རེད། གཅིག་ལ་སོང་། དྲུག་རེད། གཟའ་དྲུག་གཟའ་བདུན། གཟའ་བདུན། ལ་མ་སོང་ཨེ། གཅིག་གཟའ་ཕུར་བུ་ལབ་སོང་། ཕུར་བུ་ལབ་སོང་། ལབ་སོང་ཨེ། ཡ་དེ་མགོ་གཅིག་ལབ། གཟའ་ཟླ་བ་སྤེན་པ་ཉི་མ་ལྷག་པ་པ་སངས་ཕུར་བུ། དྲུག་རེད་ལ། མ་རེད། གཟའ་ཟླ་བ་སྤེན་པ་ཉི་མ་པ་སངས། སྤེན་པ་ཕུར་བུ། འོ་གཅིག་ལབ་མ་དེ། ཟླ་བ་མཚམས་ནི་ག་རེ་རེད་ལ། གཟའ་ཟླ་བ་མཚམས་ནི། གཟའ་མིག་དམར་ལབ་སོང་། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས་བཀའ་དྲིན་ཆེ། མུ་མཐུད་ཤུགས་རྒྱག་རོགས་བྱེད་རེད། ཨོ་ཡ། ཁྱེད་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། ད་ལྟ་ད་སློབ་གྲྭ་ནས་མར་ཐོན་ཡོད་རེད་བ། སློབ་ཆེན་ཡིན་ད་མཐོ་འབྲིང་ཡིན། མཐོ་འབྲིང་། མཐོ་འབྲིང་ནས་མར་ཐོན་ད་ལས་ཀ་ལས་བསྡད་ཡོད་རེད་བ། ཡ་ཤུགས་རྒྱབ་དགོས་རེད། ད་དྲི་བ་གང་ལ་མུ་མཐུད་ཅི་ཡིན་འགྲོ། དངོས་གནས་དྲང་གནས་སྙིང་རྗེ་མོ་འདྲ་འདུག་ཡ་ཁྱེད་རྣམ་པ་ཚོས་གི་དྲི་བ་མུ་མཐུད་གང་ལ་དྲིས་ཟེར་མཁན་ཚོ་ཨང་ཀི་ཐེམ་མེད་ཅིག་ནས་ཤོག་རེད། ཐེམ་མེད་ཅིག་ཐེམ་མེད་ཅིག་ནས་ཤོག་དེ་འདྲ་གཉིས་འཁོར་སོང་རེད། ད་མ་གི་གཅིག་བཙོང་། གཅིག་བཙོང་དགོས། གཅིག་བཙོང་མ། བཙོང་རེད། ཡ། དྲི་བ་སླ་པོ་འདྲ་ཡོང་རེད། སྐྲག་དགོས་གི་མ་རེད། དབྱངས་བཞི། དབྱངས་བཞི། ག་གི་ཞབས་ཀྱུ་འབྲི་མོ་ན་རོ། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད། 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 གཉིས། གཉིས་ཨེ། ག་རེ་རེད། བོད་ཀྱི་ཡི་གེ་དབྱེ་ན་གཉིས་ཡོད་ཟེར་ད་དུ་ཡོད། ག་རེ་གཉིས་རེད། ངོ་ཚ་དགོས་གི་མ་རེད། གསུངས་དང་། དབུ་ཅན་དང་དབུ་མེད་མ་རེད་ལེ། དབུ་ཅན་དབུ་མེད་མ་རེད་ལ་དེ། དབུ་མེད་ཞིག་ད། ཨ་ལ། འདྲ་ཁྱོད་དུ་ཕུ་ན་ཙེ་ཤིང་རུ་པ་པོ་ན་ཙེ་ཤིང་། ཨོ། ད་མོ་སུ་ཁྲོང་དོ། ཡ་ད་ཁྱེད་ལ་འདྲ་རེད། དང་པོ་འདྲ། མགོ་མཇུག་པ་སང་ཡག་པོ་ཅིག་ཡོང་གི་རེད། དྲི་བ་འདྲི་ཆོག་ཡ་ད། ཁྱེད་ལ་དུས་ཚོད་ག་ལེ་ཅིག་ཁྱེད་མགྱོགས་མ་འགྲོ་རེད། ཁོམ་པ་ཨ་ཡོད། ཡོད། ཁྱོད་དུས་ཚོད་དེ་ན་ཏོག་ཙམ་སྒུག་བསྡད་ན་འགྲིག་གི་རེད། ངས་མོ་ལམ་སང་། ཡ། ཡང་དུས་ཚོད་བཀག་འགོག་བྱེད་ཀྱི་ན་ཐང་རེད། འདྲ་གང་ཞིག་ངས་རྒྱག་ཤོག་དེ་རིང་ཚོང་མི་འདུག་བ། ཚོང་ཡོད་དྲག་ཁྱེད། དྲག་འདུག་པ་ད། མི་མང་པོ་མི་ད་ལེ། མང་གི། ཡ། དེ་ནས་ཁྱེད་བོད་ཡིག་སྦྱང་མྱོང་ཡོད་ལ། བོད་ཡིག་སྦྱོང་མྱོང་ཡོད། ཕ་ཡུལ་ག་ནས་རེད་ལ། སྡེ་དགེ། སྡེ་དགེ། ཕ་ཡུལ་སྡེ་དགེ་རེད་འདུག་ཁོང་ལ་དྲི་བ་འདྲི་མྱོང་ཡོད་མ་རེད་བ། ངས། ཡོད་རེད། འདྲི་མྱོང་ར། འདྲི་མྱོང་རེད། མི་ནི་འདྲི་མྱོང་ར། བཟོ་རྒྱུ་མི་འདུག་ཡ། གསལ་བྱེད་30། དོན་ལྡན་ག་ལེ། འདི་མ་ན་དྲི་འདུག་ངོ་ཚ་དགོས་མ་རེད་ལ། འདི་ག་འདྲ་ཟེར་རེད་ཤོད་ཤེས་སང་། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ་ད་ན་པ་ཕ་བ་མ་ཙ་ཛ་ཤ་ས་ཡ་ར་ལ་ཤ་ས་ཧ། འཇོག་ལེ། ཡ་དེ་ནི་བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད་ལ། བོད་ཀྱི་ཡི་གེ་ལ་དབྱེ་ན་དུ་ཡོད། གཉིས། གཉིས་ཡོད་རེད་བ། ག་རེ་གཉིས་རེད། ག་ཚོད། མི་ཤི་དང་ད། ད་ལྟ་བསྟན་དེ་ལ་གོང་ནས། ཅི་ཟེར། ད་ལྟ་བསྟན། ཅི་ཟེར་རེད། ད་ལྟ། ཨོ། འདོན་དེ་ར། དེ་གཅིག་རེད་བ། དེ་ནས་གཅིག་གཅིག་ད་ལྟ་བསྟན་དེ་རེད། ཡིན་ནོ་ཟེར་ནས་སང་དེ་ཡིན་ནོ་ང་ཅག་ག་གང་འདོན་དང་ན་ཅི་ད་ལེ་ད་ཟེར་ནས་སང་ད་ལེ། ད་མི་ཤེས་ད། ཨ་ཅེ་མེ་རེད་ཟེར་མ་རེད་ཟེར། ད་ཅི་བཤད་ད་ཅི། ཐད་གཏོང་ན་མི་མང་པོ་ཤེས་གི་འདུག་དངོས་གནས་དྲང་གནས་ཤེས་གི་འདུག་དེ་ངས་སང་ཤེས་གི་མི་འདུག་ཡ། དེ་དེ་རེད་འདུག་རོགས་པ་རྒྱག་རེད། ངས་རོགས་པ་ཅིག་རྒྱག་དབྱངས་རེད་བ། གཅིག་དབྱངས་དང་གསལ་བྱེད་གཉིས་རེད་བ། ཨ་རེད་ལ། གསལ་བྱེད་30་ཟེར་ནས་ད་ལྟ་གོང་ནས་འདི་འདོན་སོང་བ། དེ་གཅིག་རེད་བ། གཅིག་དབྱངས་རེད་བ། དབྱངས་བཞི་གཅིག་འདོན་མྱོང་རེད་བ། དེ་བཞི་རེད། དེ་བཞི་རེད། ཨ་ནི་གསལ་བྱེད་34་དེ་བོད་ཀྱི་ཡི་གེ་གི་ད་ཅིག་ག་རེ་རེད། རྩ་བ་རྩ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཡ། དེ་ནས་དྲི་བ་རེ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 ། ཁྱེད་དྲི་བ་མང་པོ་རེད་སོང་མ་ནས། དྲི་བ་གསུམ། དྲི་བ་གསུམ་རེད་ཨ། ཁོང་དྲི་བ་གསུམ་རེད། ཁྱེད་དྲི་བ་གཅིག་རེད་རེད་བ། ཡ་དེ་ཁྱེད་ལ་དྲི་བ་གཉིས་མ་གཏོགས་ཡོད་མ་རེད། དྲི་བ་རྩ་པོ་ཅིག་འདྲི་རེད། ཡ་ཁྱེད་དེ་མིང་བོད་སྐད་མིང་ག་རེ་ཟེར་གི་རེད། ག་དེ། བོད་སྐད། ཤོ། ཤོ་ཨེ། ད་དུང་བསམ་བློ་ཅིག་གཏོང་དང་། འདི་འདི་ག་ཟེར་ར་འགོ་དང་པོ། ཅི་ཅི་ཅི་ཟེར་འདི་ཟེར། འདི་འདི་ཟེར་འདི་ཟེར་ས་ནི། ཤོ། དེ་བོད་ཤོ། དེ་མ་རེད་ལེ་ཤོ་དེ་བོད་ཤོ། ཆ་ཤོ་རེད་བ། ཆ་ཤོ། རེད་ལེ་ཆ་འདི་རང་ཤོ་ཆ་འདི་ཆ་ཤོ་ཆ་འདི་རང་ཤོ་ཟེར་རེད་ཙང་། ཨོ་ཡ། དྲི་བ་གསུམ་གྱི་དྲི་བ་གཅིག་གྱི། དེ་དྲི་བ་འགྲིག་མ་སོང་། ཐུག་གི་ཡོད་མ་རེད། ད་མི་ཤེས། ཡ། དེ་ནས་ཁོང་ལ་ཅིག་ལབ་མ་ཡོང་རེད། འབྱུང་བ་བཞི། ཁུར་དགའ་དང་། འབྱུང་བ་བཞི། དགུ་བ། འབྱུང་བ་བཞི་དེ་ད། ལབ་མ་ཡོང་ཟེར། བཙུན་མ་ལ་རེད་བཙུན་མ་ལ། ས་ཆུ་མེ་རླུང་། ཨོ། ཕྱོགས་བཞི། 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 ཨོ། ཤར་ལྷོ་ནུབ་བྱང་། ཁོང་དྲི་བ་གསུམ་རེད་སོང་བ། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད། ཤུགས་ཀྱིས་རྒྱབ་ཤོག་རེད། ལྔ་རེད་སོང་། དྲི་བ་ལྔ་རེད་ཚར་དེ་ནས། ཨོ་ཡ་ཨོ་ཡ། དྲི་བ་ལྔ་རེད་དེ། སོང་རེད་སོང་རེད་སོང་རེད། དྲི་བ་གཉིས་ཏོག་ཙམ་སློབ་སྦྱོང་ཟེར་དང་གནད་འགག་ཡོད་མ་རེད། དྲི་བ་གཉིས་ཡོད་རེད་ལ། དྲི་བ་གཉིས་དྲི་བ་གསུམ་རེད་སོང་རེད་བ། དྲི་བ་གཉིས་མ་གཏོགས་ཡོད་མ། དྲི་བ་གཉིས་རྩ་པོ་རྩ་པོ་ཅིག་འདྲི་ཡོང་། དངོས་གནས་དྲང་གནས་མཁན་སློབ་ཆོས་གསུམ། ད་ད་ཚང་མ་རེད། མཁན་སློབ་ཆོས་གསུམ་ཨ་ཟི་གོ། ག་ཟེར་ད་ད་མཁན་སློབ་ཆོས་གསུམ། ག་ཟེར་ཟེར། ཡ་དེ་ནས་དེ་དེ་ཟི་བཀག་སོང་ན་ཐང་རེད། གཅིག་སློབ་དཔོན་པད་མ་འབྱུང་གནས་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མངའ་བདག་དེ་དེ་རེད་བ། མཁན་ཆེན་ཞི་བ་འཚོ་རེད་བ། མཁན་ཆེན་ཞི་བ་འཚོ་མངའ་བདག་མངའ་བདག་ཅི་ཟེར་མངའ་བདག་ཁྲི་ར། ཨོ་དེ་མཁན་སློབ་ཆོས་གསུམ་ཟེར་གི་རེད་བ། ཨོ་ཡ་ད་དྲི་བ་སླ་པོ་ཅིག་འདྲི་ཡོང་། ད་དྲི་བ་རྗེས་མ་གཉིས་ཡོད། དྲི་བ་གཅིག་མ་གཏོགས་མི་འདྲི་རེད། ཡང་སུན་པོ་བཟོ་དགོས་ན་ཐང་། དྲི་བ་གཅིག་དེ་ག་རེ་འདྲི་གི་འདུག་ཟེར་ན། ཡ་གཟའ་འཁོར་བདུན། གཟའ་འཁོར་བདུན། ཤིན་ཅི་ཟེར་ལ་མ་ཡིན་བཟང་། གཟའ་ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ། ཉི་མ། ཨ་རེད། ཟེར་རེད་ལེ། རེད་རེད་རེད། ཡ། ཁྱེད་ལ་དྲི་བ་གཉིས་མ་གཏོགས་ཡོད་མ་རེད་བ། བརྒྱད་གཉིས་ག་རེ་གཉིས་རེད། བརྒྱད་གཉིས། བརྒྱད་གཉིས། ཡ་ཁོང་དང་པོ་གཅིག་སྤྲོད་ཤོག་མགྱོགས་པོ་མགྱོགས་པོ། ཨོ་ཡ་དེ་ཕར་དེ་ཉར་ཤོག་བརྒྱད་གཉིས། བརྒྱད་གཉིས་ག་རེ། བརྒྱད་གཉིས་ཟེར་ན། བརྒྱད་གཉིས་ཟེར་ན་ད་སོ་སོ་གི་ཁྱིམ་ལ་ཡོད་རེད། ནམ་རྒྱུན་བསྡད་དེ་ཡོད་རེད། མི་གཅིག་ལ་བརྒྱད་གཉིས་མ་གཏོགས་ཡོད་མ་རེད། བརྒྱད་གཉིས་ཡོད། བརྒྱད་གཉིས། མི་བརྒྱད། མི་བརྒྱད་རྒྱུད་པ། རྒྱུད་པ་ཨེ་ཤེས། ནང་དུ་མི་དགོས། ནང་དུ་མི་དགོས། རྒྱུད་པ་ད་མི་གཅིག་ལ་ཁྱོད་འདྲ་ན་བརྒྱད་གཉིས་མ་གཏོགས་ཡོད་མ་རེད། ང་ལ་ཡང་བརྒྱད་གཉིས་ཡོད་མ་རེད། དེ་ནས། དྲན་གི་འདུག་ད་ཁྱོད་འཇིག་རྟེན་ཁམས་ནས་མར་སླེབས་ཡོང་དུས་བརྒྱད་གཉིས་ཡོད་རེད་བ། ངེས་པར་དུ་ཁྱོད་འཇིག་རྟེན་ཁམས་ལ་ཡ། དེ་ནས་ས་ཐོག་ནས་ཡར་སྐྱེས་ཡོང་མ་རེད་བ། ནམ་མཁའ་ནས་མར་ལྷུང་ཡོང་ཡ་མ་རེད་བ། དེ་ནས་ག་རེ་རེད། དངོས་པོ་ཡར་གྲུབ་ཡོང་ཡ་དེ་འདྲ་མ་རེད་བ། ད། ག་རེ་ཟེར་ལ། ག་རེ་ཟེར། འགྲིག་འདུག་འགྲིག་འདུག་འགྲིག་འདུག་ག་རེ་ཟེར། སྐད་ཆོག་ཏུ་སོང་དང་། ངོ་ཚ་དགོས་མ་རེད། སོ་སོ་ཕ་གི་མ་ཡིན་ཤེས་ངོ་ཚ་ག་ཡོད་རེད་རེད། ག་རེ་རེད། ད་ལྟ་སོང་སོང་། ཕ་དང་མ། ཕ་དང་མ་རེད་ཟེར། ད་ག་རེད། འགྲིག་བྱུང་། ཡ་ད་དྲི་བ་རྗེས་མ་གཅིག་འདྲི་རེད། ད་དྲི་བ་གཅིག་མ་གཏོགས་ཡོད་མ་རེད། ཁོང་ལ་དྲི་བ་གཅིག་མ་གཏོགས་ཡོད་མ་རེད། གཅིག་འགྲིག་སོང་ཨ། ཨོ་ཡ་ད། དེ་ཡི་དེ་ཀ་འགྲོ་ནི་ད། དེ་གཅིག་འདྲི་རེད། ལོ་གཉིས། ལོ་གཉིས། ལོ་གཉིས་འོང་ཀྱི་རེད། ང་ཚོ་སོ་ཁ་སང་མ་དེ་སོ་རྒྱ་ཚོ་སོ་རྒྱ་སི་དེ་ཟེར་གང་འགྲོ་རུ་མི་འདུག་ནི། ལོ་གཉིས། ལོ་གཉིས་ཟེར་ན་ད། ཅིག་འཇིག་རྟེན། ཅིག་དམ་པ། འཇིག་རྟེན་དམ་པ། འཇིག་རྟེན་དམ་པ་ཉོ། ལོ་གཉིས་ཟེར་གི་རེད། ད་ལོ་གཉིས་ལོ་གཉིས་ད། ཆུ་ཚོད་ནི་ད་ཤུགས་ཆེ་དྲག་པོ་རེད། དྲན་གི་འདུག་ལ། ངས་ཁྱོད་གོ་སྐབས་རྗེས་མ་ཅིག་སྤྲད་རེད། དངོས་གནས་དྲང་གནས་ཀྱི་དེ། སློབ་སྦྱོང་བྱས་ན་དཔེ་དགའ་བཞིན་རེད། ཡག་པོ་ད་ལ་དེ་དངོས་གནས་དྲང་གནས་ང་ཡང་སེམས་ནང་དཔེ་དགའ་པོ་བྱུང་སོང་། ལོ་གཉིས་དེ་འཇིག་རྟེན་མི་ལུགས་དང་དམ་པ་ལྷ་ལུགས་རེད་བ། ཨ་རེད་ལ། ཨོ་ཡ། ད་ཁོང་དྲི་བ་གཙང་མོ་གང་འདྲ་འདྲི་གི་འདུག་ཟེར་ན། ཡ་ཤི་ཀ་ལ་བོད་སྐད་ག་རེ་ལབ་གི་རེད། ཨ་ལ། ཙམ་མོ། དེ་བོད་སྐད་རེད་ད། བོད་སྐད་རྒྱག་ཤེས་ཀྱི་རེད་བ། 西瓜 ཟེར་གི་འདུག་བ། བོད་སྐད་ག་རེ་ལབ་དགོས་རེད། དྲན་གི་འདུག་ག་ལེ་བསམ་བློ་བཏང་། ཡང་ན་རང་རང་སོ་སོ་གི་ཡུལ་ལུང་གི་སྐད་ཅིག་གསུངས་དང་ཡང་འགྲིག་འདུག་ན་ཐང་། ང་ཅག་དེ་ལ་ཆི་ཀ་ཟེར་ལེ་རེད་གོ། 西瓜 ལ། 西瓜། ཆི་ཀ་ཟེར་མེད་ས་མ། ཟེར་ལེ། 西瓜 ལ་ངེད་རང་གི་ཆི་ཀ་ཟེར་རེད། ཁྱེད་ལ་ཆི་ཀ་ཟེར་ན་ངེད་རང་ཆི་ཀ་ཟེར་གི་རེད། དེ་ཚང་མ་ཆི་ཀ་བ་ཟེར་གི་རེད་བ། ཆི་ཀ་ཟེར་གི་རེད་བ། གཅིག་པ་རེད། དངོས་གནས་གཅིག་པ་རེད། དེ་ལ་ལ་སྐད་ང་དེ་རེད་བ་ཡིན་ཁྱོད་སྐད་གོ་གི་མ་རེད་ཟེར། དེ་བཙོག་པོ་རེད་ད། སོ་སོ་མི་རིགས་གཅིག་པ་གཅིག་མི་རྒྱུད་གཅིག་པ་རེད་བ། དེ་གཅིག་གཅིག་ལ་སྐད་མང་ཡོད་མ་རེད། སྐད་དང་ཡི་གེ་ཚང་མ་གཅིག་པ་རེད། ཡུལ་ལུང་སོ་སོ་གི་སྐད་དེ་ཏོག་ཙམ་འདྲ་གི་མ་རེད། སྦྲགས་སྐད་ཏོག་ཙམ་ཡོད་རེད་དེ། དེ་ཡང་ལམ་སང་བསྒྱུར་བཅོས་བཏང་ཆོག་གི་རེད་བ། ཨ་རེད་ལ། ཡ་ད་ཁོང་ལ། དེ་ང་ཚོ་གི་ལེགས་བཤད་ནང་ནས་ལེགས་བཤད་ཆེས་སྐད་གྲགས་ཅན་གྱི་ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ་སུ་རེད། ས་སྐྱ་ལེགས་བཤད། ད་སུ་རེད། སུ་རེད་ལ། ག་ལེ་བསམ་བློ་བཏང་། ཡ་ཁྱེད་རོགས་པ་ཅིག་རྒྱག་རོགས་གནང་། ག་ལེ་བསམ་བློ་བཏང་གི་སྣང་དག་མེད་རེད། དེ་འདྲ་རྒྱ། ཡུལ་མ་ཨ་རེ་ཅི་ར་ད་ག་དེ་ར་གོ། ས་སྐྱ་ལེགས་བཤད། ཤུགས་ཀྱི་རང་ཅི་རྒྱ་ངེ་ཅ་འཛེག་གི་ན་དེ་ཅི་རིག་དེ་ག་དེ་ར་གོ། དྲན་གི་འདུག་ལ། རྒྱ་ལ་ཨ་རེ་གོ། དེ་འདྲ་རྒྱ་རེ་སུ། ས་སྐྱ་ལེགས་བཤད་རྩོམ་པ་པོ་དོན་གྲུབ་རྒྱལ་རེད། རེད་པ། མ་རེད་མ་རེད། དགོས་དེ་ད་ཅི་དོན་ཟེར་ལོ། དེ་སུ་མོ་ནས་ཡང་གང་ཟེར། དགོས་ད་ང་དྲན་ཅི། ཁྱེད་རྣམ་པ་ཚོས་ཟེར་ན་ཨེ་རེད། ཨ་རེད། དོན་གྲུབ་རྒྱལ་ཨེ། དོན་གྲུབ་རྒྱལ་མ་རེད་ལ། དོན་གྲུབ་རྒྱལ་མ་རེད། གཞན་དག་ཅིག་ལབ་དང་། ཕལ་ཆེར་ཐད་ཡོད་ན་ཐང་། ང་ཚོ་གྲུབ་མཐའ་ས་སྐྱ་པ་གི་ནང་ལོགས་ཡོད་རེད། ཡང་གྲུབ་མཐའ་རྙིང་མ་བཀའ་བརྒྱུད་ད་མང་པོ་ཡོད་རེད་བ། གྲུབ་མཐའ་བོད་གྲུབ་མཐའ་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ས་སྐྱ་ཟེར་ནི་མི་འདུག་བ། གྲུབ་མཐའ་གཅིག་དེ་ནང་ལོགས་ནས་བླ་ཆེན་གཅིག་གི་མིང་རེད་ཡང་། བླ་ཆེན་གཅིག་གི་མིང་རེད། རྩོམ་པ་པོ། ཐད་གཏོང་ནང་མི་མང་པོ་ཅིག་གིས་ཤེས་འདུག་དངོས་གནས་དྲང་གནས་ཡི་གེ་ཏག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 ་རྒྱག་ཡོང་གི་འདུག་ཨ་ཡོ། ཧ་ལམ་ཅིག་ཧ་ལམ་ཅིག་ཟེར་རེད། ས་པཎ། ས་སྐྱ་པཎ་ཏ་ཀུན་དགའ་རྒྱལ་མཚན་ཟེར་ལེ། ཅི་ཟེར། ག་རེ་ཟེར། ད་ད་འདོད་སོང་། ས་སྐྱ་པཎ་ཏ་ཀུན་དགའ་རྒྱལ་མཚན་ཟེར་མ། ཁྱེད་རྣམ་པ་ཚོས་ཟེར་ན་འགྲིག་ཡོད་རེད། ཐེ་མེད་ཅིག་ནས་ད། འགྲིག་བྱུང་ཨ། ལྟ་ག་རེད། ཡ་དེ་ནས་ཁོང་ལ་གཅིག་སྤྲོད་ཤོག་གཅིག་སྤྲོད་ཤོག་མགྱོགས་པོ་མགྱོགས་པོ། ཡ་ད་དྲི་བ་གཅིག་སྤྱིར་བཏང་གཅིག་འདྲི་རེད། ཚངས་དབྱངས་རྒྱ་མཚོ་ངས་གྲོང་ཆ་བྱས་ད་ལྟ་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་རྩོམ་པ་པོ་སུ་རེད། ཁྱེད་གཉིས་སུ་གྲོངས་ག་དུ་ད། ཨ་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་རྩོམ་པ་པོ་སུ་རེད། ཤེས་སོང་མི་ཤེས། ཁྱེད་ཀྱིས། མི་ཤེས། ཡང་ཐད་གཏོང་ནང་ནས་མི་མང་པོ་ཅིག་ཤེས་ཤག་ཧ་ལམ་ཅིག་བརྫིས་ད་དེ་མི་ཤེས། ཧ་ལམ་ཅིག་བརྫིས་ད་ཧ་ལམ་བརྫིས་ཀྱི་ཡོད་རེད། ད་དེ་ནང་ལོགས་བརྫིས་ཀྱི་ཡོད་རེད། ཚངས་དབྱངས་རྒྱ་མཚོ། དེ་ཚངས་དབྱངས་རྒྱ་མཚོ་ཁོ་རང་རེད། དེ་ཟེར་རེད། ད་ངས་དེ་འདྲ་ལབ་ཚར་དེ་ཧ་གོ་གི་རེད། ཚངས་དབྱངས་རྒྱ་མཚོ་ཡ། དེ་ནས་ཁྱེད་གཉིས་རྗེས་མ་ཨ་ར་པ་ཙ་ཅིག་འགྲན་བསྡུར་ཅིག་ཡོད། དེ་ནས་དེ་ག་རེ་ཁེ་སོང་ན་སྨྱུག་ག་རེ་རེད་ན་དེ་ཁེ་འགྲོ་གི་རེད་བ། དེ་ཚོ་ག་རེ་རེད་ན། དེ་ནས་གཅིག་སྤྲད་དེ་བྱས་རེད། ཡ། ཉིན་གཉིས་གཅིག་ཡོད་ཁྱེད་གཉིས། ཉིན་རེ་ཉིན་རེ་བཟོ་དེ་གཅིག་བཟོ་གི། ཡ། ཨ་ར་པ་ཙ་འདོན་ཤེས་ལ། ཅི་ག་ཟེར། ཨ་ར་པ་ཙ་ན་དང་། ཧོང་འདོན་དགོས་མ་རེད། ད་ད་འདྲ་ན་ཨ་ར་པ་ཙ་ན་ད་ད་ཟེར་མེད། ཡ། གྲ་སྒྲིག་ཚར་སོང་ལ། འདི་ད་ད་མ་ད་ཟེར་འདི་ཚོ་གི་ལས། སུ་གི་ཕ་རིན་པོ་ཟེར་དོན་ན་ད་ཁྱེད་ཅི་ཟེར། ཨོ་རིན་པོ། ཨོ་ང་ནི་མ་འདི་ད་ད་འདི་ད་ད་ཟེར་ཉིན་མ་རེད་བ། འདི་ད་ད་ཟེར་གི་ར་ཡ། ཨོ་ང་ཉིན་མ་རེད་བ། ཡ། གྲ་སྒྲིག་ཚར་སོང་ལ། ཚར་སོང་། ཡ། གསུམ། ཐད་གཏོང་ནང་ནས་མི་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད་བ། དྲང་པོ་དྲང་བཞག་ཅིག་དེ་ཤོག་རེད། ཚང་མ་ལོག་གི་ཡ། གསུམ་གཉིས་གཅིག་ད་འདོན་མ་འདོན་ཨོ་རེད། ད་རེད་བསམ། ད་ཁོང་སྐུ་མགྲོན་ཐོན་དང་ཨ་རོ་ཙ་ན་ད། འདི་ནི་ནི། རེད་ད། ཡ་ཡ་ཡ་ཡ། ཁོང་གཅིག་སྤྲོད་གོ། ད་གོ་སྐབས་རྗེས་མ་གཅིག་སྤྲད་རེད། ཁྱེད་གཉིས་འཁོར་འགྲོ་སོང་རྟེན་འབྲེལ་གཙོ་བོ་རེད། ད་ཁོང་གཅིག་དེ་དང་གསུམ་ཐམ་པ་འཁོར་ཏེ་རེད། གསུམ་ཐམ་པ་ཕ་གསུམ་ཐམ་པ། འོ་རེད་མི་ད་དེ། ཡ། དེ་ནས་ཐད་གཏོང་ནང་གསན་གཟིགས་གནང་ཁྱེད་གོ་སྐབས་རྗེས་མ་གཅིག་སྤྲད་རེད། དྲི་བ་ཉུང་ཉུང་ཅིག་འདྲི་རེད། དེ་ཁྱེད་ཐད་གཏོང་ནང་ལ་བོད་རིགས་སྤུན་ཟླ་མང་པོ་གསན་གཟིགས་གནང་དུ་ཡོད་ར། ཁོང་རྣམ་པ་ཚོ་ལ་བསམ་ཚུལ་ཅིག་གསུང་རོགས་གྱིས། ཅི་གསུང་། བསམ་ཚུལ་ད་ག་རེ་གསུང་ན་འགྲིག་རེད། ག་རེ་དྲན་གི་འདུག་ན་ཕར་ཤོག་ད་སྙིང་གཏམ་རེད་བ། ཁྱེད་ཡོད་མ་རེད་ང་ཚོ། དངོས་གནས་དྲང་གནས་ག་འདྲས་དྲན་གི་འདུག་ན་དེ་འདྲ་ལབ་ད། ནི་དངོས་གནས་ཁྱད་པར་ཡོད་མ་རེད། ཁ་ཉིན་ཚིག་འཇགས་ཡོང་གི་མ་རེད། ཅིག་གསུང་དང་། ཅི་བཤད་མི་ཤེས་ད་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས། ཁྱེད་དྲན་འོང་ད་ལྟ། ཡ་དེ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། དེ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། སྨོན་ལམ་ཐུང་ཐུང་ཅིག་ཞག་ལམ་འགྲོ་ཡོང་བ་ཤོག་ཨ། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཡ་ད། ཡ་ཁྱོད་རོགས། དེ་ཁྱོད་ཐད་གཏོང་ནང་འགྲོ་ཅིག་བལྟས་དང་། ཕར་རྒྱབ་སྟོན་ན། རྒྱབ་དེ་འདྲ་ཅིག་སྟོན་ན་ཡང་ཤེས་ཀྱི་ནང་ཡོང་གི་རེད་ད། ངས་ཡང་ང་ལ་ཡང་དེ་ཙམ་རེད་བ། ཁོང་རྣམ་པ་ཚོ་ལ་རྣམ་འགྱུར་ཡག་པོ་ཡོང་ཐུབ་གི་མ་རེད། དངོས་གནས་ཡོང་ཐུབ་གི་མ་རེད། ཁོང་གི་གསུམ་ཐམ་པ་འཁོར་དེ་འགྲོ་སོང་དེ། ཨ་རེད། ཁྱེད་ཡང་གཉིད་མ་ཁུག་ན་ངོ་ཚ་ཡོང་ར། ཨ་རེད། ཡ། ངས་གོ་སྐབས་རྗེས་མ་ཅིག་སྤྲད་རེད། ཡག་པོ་བུ་མོ་ཡག་པོ་གཉིས་འདུག་ཟེར། ད་ཐེངས་མི་མང་པོ་བཅར་གི་འདུག་དངོས་གནས་རྒྱག་གི་ད། ཡ་དེ་ཤུགས་ཀྱིས་རྒྱབ་ཡོད་རེད། ད་ཁོང་ལ་དྲི་བ་ལྔ་འདྲི་རེད། དྲི་བ་སླ་བོ་ལྔ་འདྲི། ལྔ། ཁུར་དགའ་ད། ཡ་དྲི་བ་ལྔ་འདྲི། ཁྱེད་རོགས་པ་བརྒྱབ་ན་ཡང་འགྲིག་གི་རེད། ཨ་རེད། ཨོ་ཡ། ཨོ་ཡ། གྲ་སྒྲིག་ཚར་སོང་། ག་འདྲ་འདྲི་གི་འདུག་ཟེར་ན། དྲི་བ་སླ་པོ་འདྲ་འདྲི་གི་འདུག་དགེ་ལྡན་ལེགས་བཤད་རྩོམ་པ་པོ། མོ་དྲི་ཡ་དྲི་ས་མོ། དྲི་ས་མོ་རེད། དེ་གཅིག་རོགས་པ་རྒྱག་རེད། ཆོས་འཕེལ་བཟང་། དྲན་གི་འདུག་དགེ་འདུན་ཆོས་འཕེལ་ཟེར། ཡོང་ཡོང་མྱོང་དེ་ལ། འདི་གྲོང་ཡོད་འགྲོ་དེ་ད་གྲོང་སུ་དྲན་མ་འདུག་དེ་ལོ་རབས་བདུན་པའི། ལོ་རབས་བདུན་པའི་ལོ་ཡིན། པཎ་ཆེན་བསོད་ནམས་གྲགས་པ་རེད། ཡང་ཐད་གཏོང་སྒོ་རྒྱག་འགྲོ་གི་འདུག་ཟེར་ཏེ། ཁ་པར་གློག་དེ་གསོག་ཐུབ་གི་མ་འདུག་ཁྱེད་རྣམ་པ་ཆ་ཚང་ལོག་གི་དེ་འདྲའི་ཐོག་ལ་འཇགས་རོགས་བྱེད་རེད། ཁ་པར་གློག་རྒྱག་ཡ་དེ་འདྲའི་ང་སྐད་པོ་མི་འདུག་བ། དེ་ནང་ལ་ཁ་པར་ཡར་རྒྱག་ས་ཅིག་ཡོད་རེད། གློག་གསོག་ས་ཅིག་དེ་ཡང་ལ་ཆེན་གསོག་ཐུབ་གི་མི་འདུག་ཟེར། དེར་སྐྱོན་ཆ་ཡོད་ས་རེད་ཕལ་ཆེར། ཐུག་ས་མ་རེད། ད་ཁོང་མགྱོགས་པོ་མགྱོགས་པོ་ཡིན་རེད། དྲི་བ་རྩ་བ་ནས་དབྱངས་ཤིག་ཨེ་ཨོ་ཨེ་ཨོ་མ་རེད། ཨེ་ཨོ་རེད། ཨོ་དེ་རེད། ཡ་ད་དེ།